འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་ཨ་མ་གི་དུས་སྟོན་ལ། ད་ང་ཚོ་དེ་རིང་འདི་བོད་རྒྱལ་ལོ་2151་གི་ཤིང་འབྲུག་ལོ་གི་ལོ་གསར་གྱི་ཚེས་པ་1་གི་ཉིན་མོ་དེ་ལ། ད་དེ་རིང་འདི་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་ཨ་མ་གི་དུས་སྟོན་ལ་འཛོམས་འདུག་རེད། མི་མང་ཉུང་ལ་མ་ལྟོས་པའི། ད་ལྟའི་ང་ཚོ་དེ་རིང་འདི་ལོ་གསར་ཚེས་པ་1་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དུས་སྟོན་ལ་ང་ཚོ་འཛོམས་བྱས་ནས། སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་གནམ་ལ་འཕྱར་བྱས་ནས་འདི་ལ་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་གི་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ཚུད་བྱས་ནས། ད་ལྟ་ཡང་ང་ཚོ་རྒྱལ་ཁབ་མེད་པའི་གི་མི་སེར་ཅིག་གི་ངོ་བོ་གི་ཐོག་ནས་འཛམ་གླིང་གི་ཤར་ནུབ་ཀྱི་ལུང་པ་མང་པོ་ཅིག་གི་སྐྱབས་བཅོལ་གྱི་གནས་བབ་ཅིག་གི་འོག་ལ་བསྡད་ཡོད་པའི་ཆ་ནས། ང་ཚོ་དེ་རིང་འདིར་འཛོམས་ཡག་གི་ངོ་བོ་དེ་རྒྱལ་ཁབ་མེད་པའི་གི་ངོ་བོ་ཅིག་གི་ཐོག་ནས་འཛོམས་བསྡད་ཡོད་རེད། ལོ་གསར་ལབ་ཡ་དེ་སྤྱིར་བཏང་མི་རིགས་བྱེ་བྲག་པ་གི་ལོ་གསར་སྲུང་བརྩི་བྱེད་ཡ། རྒྱལ་ཁབ་ཀྱི་ངོ་བོ་གི་ཐོག་ནས་ལོ་གསར་སྲུང་བརྩི་བྱེད་ཡ། རྒྱལ་ཁབ་གཅིག་ཡིན་པ་ཡིན་ན་ལས་དེའི་ནང་ལོགས་ལ་ལོ་གསར་མི་འདྲ་བ་མང་པོ་ཡོད་ཆོག་གི་རེད། ཡིན་ན་ང་ཚོ་དེ་རིང་ལོ་གསར་སྲུང་བརྩི་བྱེད་ཡ་དེ་བོད་རྒྱལ་ཁབ་བོད་རྒྱལ་ཡོངས་ཀྱི་ལོ་གསར་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོ་དེ་རིང་གི་ལོ་གསར་དེ་བོད་རྒྱལ་ལོ་2151་ཆགས་ཀྱི་ཡོད་རེད། དེ་ཆགས་དགོས་ཡ་དེ་ག་རེ་ལབ་ན། བོད་བཙན་པོ་གི་རྒྱལ་རབས་བྱུང་བྱས་ནས་ད་ལོ་2151་འགྲོ་གི་ཡོད་རེད། དེ་འདྲ་གི་རྒྱལ་ཁབ་རྙིང་པ་ཅིག་དེ་འདྲ་གི་རྒྱལ་ཁབ་རྙིང་པ་ཡིན་པ་མ་ཟད། དེ་འདྲ་གི་རྒྱལ་ཁབ་དེ་དུས་རབས་བདུན་པ་བརྒྱད་པའི་ནང་ལོགས་ལ། སེན་ཊྲལ་ཨེ་ཤི་ཡ་གི་ནང་ལོགས་ལ། དབུས་ཨེ་ཤི་ཡ་གི་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་གི་གོ་གནས་ཟིན་བྱས་ནས། དེང་སང་ཨ་མེ་རི་ཀ་གི་འཛམ་གླིང་གི་ཁ་ལོ་བསྒྱུར་བ་ནང་བཞིན། སྐབས་དེ་དུས་ཨེ་ཤི་ཡ་གི་དབུས་ལ་ཨེ་ཤི་ཡ་ཁ་ལོ་བསྒྱུར་མཁན་དང་ཨེ་ཤི་ཡ་གི་བཙན་བདག་དེ་ང་ཚོ་བོད་བཙན་པོའི་རྒྱལ་རབས་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ང་ཚོའི་གནས་བབ་དེ་ག་འདྲ་རེད། དུས་རབས་བདུན་པ་བརྒྱད་པའི་ནང་ལོགས་ལ་ཨེ་ཤེ་ཡ་སྤྱི་ཡོངས་དང་ལྷག་པར་དུ་དབུས་ཨེ་ཤེ་ཡ་དབང་སྒྱུར་བྱེད་ཐུབ་མཁན་གྱི་བཙན་བདག་གི་རྒྱལ་ཁབ་དེ། དེའི་བུ་རབས་ཚ་རྒྱུད་དེ་ད་ལྟ་སོ་སོ་ལ་རྒྱལ་ཁབ་མེད་པའི་གི་གནས་བབ་ཅིག་གི་ཐོག་ལ་བསྡད་ཡོད་རེད། ང་ཚོ་གནས་བབ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གི་གུང་སེང་རྟགས་ཅན་གྱི་རྒྱལ་དར་དེ་སོ་སོའི་རྒྱལ་ས་ལ་སློང་ཡ་ཡོད་མ་རེད། སོ་སོའི་ལུང་པ་ལ་སློང་ཡ་ཡོད་མ་རེད། ང་ཚོའི་རྒྱལ་ས་དང་ང་ཚོའི་ལུང་པ་ལ་དགྲ་བོ་རྒྱ་ནག་གི་དར་མ་སློང་བྱས་ནས་བསྡད་ཡོད་རེད། དེ་ང་ཚོས་བརྗེད་རུང་གི་མ་རེད། རྒྱུ་མཚན་དེའི་ཐོག་ནས་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་རིང་གི་འདིའི་ལས་འགུལ་རླབས་ཆེན་པོ་འདི་དེ་རིང་འདི་ནས་འགོ་བཙུགས་ཀྱི་ཡོད་མ་རེད། བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ལོ་མི་གསར་ཟེར་ཡག་གི་ལས་འགུལ་དབུ་འཛུགས་གནང་མཁན་དེ་ང་ཚོའི་མདུན་ལ་བཞེངས་བསྡད་རྒྱུ་གི་ཆབ་སྲིད་བཙོན་པ་ཟུར་པ་རྒྱལ་གཅེས་དཔའ་བོ་བསྟན་པ་དར་རྒྱས་ལགས་ཁོ་རང་གིས་བཞུགས་སྒར་རྡ་རམ་ས་ལ་གི་ཆོལ་གསུམ་དཔའ་བོ་གི་རྡོ་རིང་གི་མདུན་ནས་དབུ་བཙུགས་ཀྱིན་མི་ལོ་10་འགྲོ་གི་ཡོད་རེད། དེ་རིང་གཅིག་བྱེད་དུས་མི་ལོ་10་ལ་ཡ་དེ་མགྱོགས་པོ་ཡིན་གྱི་རེད། ཡིན་ན་ལས་ལས་འགུལ་གཅིག་རྒྱུན་འཁྱོངས་དགོས་ཀྱི་ཡོད་ན། དེ་ལོ་10་ལ་རྒྱུན་འཁྱོངས་ལ་ཡ་དེ་ལས་སླ་བོ་ཅིག་མ་རེད། དེ་ཡང་སྒེར་གྱི་ལྟོ་གྲོད་ཁོག་གི་དོན་དག་ཡིན་ན་རྒྱུན་མ་འཁྱོངས་རང་འཁྱོངས་ཆགས་ཀྱི་ཡོད་ཀྱི་རེད་དེ། བོད་སྤྱི་བ་དང་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ལས་འགུལ་གྱི་ཁྱོད་རང་གི་རྒྱུན་འཁྱོངས་ན་འགྲིག་གི་རེད། མ་འཁྱོངས་ན་འགྲིག་གི་རེད། མི་སྒེར་ལ། ཡིན་ན་ལས་སྐྱེས་པ་ཕོ་ལབ་ཡ་དེ་གི་ཁ་དན་ཚིག་ལ་བརྩིས་བྱས་ནས་ར། ཕོ་རབ་ཚིག་ཐོག་དང་འཕར་བ་རྗེས་ཐོག་ལབ་པ་ནང་བཞིན། རྡ་རམ་ས་ལ་ནས་ཆོལ་གསུམ་དཔའ་བོའི་རྡོ་རིང་གི་མདུན་ལ་ཁོ་རང་གིས་ལོ་10་ཡི་གོང་ལ། བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ལབ་ཡ་གི་དམ་བཅའ་བཞག་པ་ནང་བཞིན། དེའི་དམ་བཅའ་དེ་རྒྱུན་འཁྱོངས་བྱས་ནས་ལོ་10་འགྲོ་གི་ཡོད་རེད། དེ་རིང་དེ་ཁོ་རང་གི་རྒྱལ་ཁ་རེད། ཨ་མའི་བུ་རྒོད་ཅིག་གི་སྙིང་སྟོབས་ཀྱི་དན་རྟགས་རུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་ང་རང་བོད་པ་ཅིག་ཡིན་པའི་ངོས་ནས། ལས་འགུལ་བ་ཅིག་ཡིན་པའི་ངོས་ནས། རྒྱལ་ཁབ་མེད་པའི་གི་སྐྱོ་གདུང་སེམས་ནས་ཡལ་མ་མྱོང་མཁན་གྱི་བོད་པ་ཅིག་ཡིན་པའི་ཆ་ནས། ངས་རྒྱལ་གཅེས་དཔའ་བོ་བསྟན་པ་དར་རྒྱས་ལགས་ལ་སེམས་དབུས་ནས་གུས་འདུད་དང་བཀའ་དྲིན་ཆེ་ཞུ་ཡག་གི་འདོད་པ་བྱུང་སོང་། སྤྱིར་བཏང་བསྟན་པ་དར་རྒྱས་ལགས་འདྲ་བོ་ཆ་བཞག་ན་དེ་རིང་ངེད་གཉིས་འདིར་ཐུག་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ལོ་10་ཡི་གོང་ནས་ངེད་གཉིས་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་ཡག་དེ་ཡང་རྩ་དོན་འཐབ་རྩོད་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་གི་ཐོག་ནས། འཐབ་རྩོད་ཀྱི་ཐོག་ལ་གོམ་པ་མཉམ་དུ་བརྒྱབ་ནས་ཡོང་བཞག་རྒྱུ་ཅིག་རེད། 2012 13་ལ་རྡ་རམ་ས་ལ་ནས་འགོ་བཙུགས་ནས་བོད་རང་བཙན་གྱི་ལས་འགུལ་བ་དང་བོད་རང་བཙན་གྱི་ལས་དོན་གྱི་ཐོག་ལ་རིག་གནས་གསར་བརྗེ་གི་ལས་འགུལ་སྤེལ་ཡོང་བའི་སྐབས་ལ། སྐབས་དེ་དུས་ཡིན་པ་ཡིན་ན་ལས་ཞུམ་པ་མེད་པའི་རྒྱལ་ཞེན་གྱི་བསམ་བློ། དྲང་ཚུགས་ཀྱི་ཐོག་ནས་བདེན་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་བུ་རྒོད་ཅིག་རེད། སྐབས་དེ་དུས་ནས་སོ་སོའི་སེམས་ཀྱི་ནང་ལ་གུས་བཀུར་བྱེད་ས་གི་མི་ཅིག་ཡིན་རེད་བ། དེ་འདྲའི་གི་ཕན་ཚུན་ལ་གུས་བཀུར་དང་ཡིད་ཆེས་དང་བརྩེ་བ་ཡོད་པ་དེ། མི་སྒེར་གྱི་ཁ་ལག་ཟ་ཡ་དང་། མི་སྒེར་གྱི་ ཆང་མཉམ་དུ་འཐུང་ཡག་གི་གནད་དོན་ཅིག་མ་རེད། ང་ཚོ་ཐུན་མོང་ལ་ན་ཚ་ཅིག་ཡོད་པའི་རྒྱུ་མཚན། ང་ཚོ་ཐུན་མོང་ལ་རེ་བ་ཅིག་ཡོད་པའི་རྒྱུ་མཚན། ང་ཚོ་ཐུན་མོང་ལ་དམིགས་ཡུལ་ཅིག་ཡོད་པའི་རྒྱུ་མཚན་གྱིས། ཤར་ལ་བསྡད་ཀྱི་ཡོད་ན་འདྲ། ནུབ་ལ་བསྡད་ཀྱི་ཡོད་ན་འདྲ། སེམས་བསམ་པ་གི་སྟེང་ནས་འབྲེལ་བ་ཅིག་ཡོད་རེད། ང་ཚོ་དེ་རིང་འདི་ལ་ང་ཚོ་འཛོམས་བསྡད་མཁན་གཙོས་པའི་གི་བོད་པ་གི་སེམས་ཀྱི་ནང་ལོགས་ལ་ན་ཚ་ཅིག་དགོས་ཀྱི་རེད། ཡིན་གཅིག་མིན་གཉིས། དེའི་ན་ཚ་དེ་ག་རེ་དགོས་ཀྱི་རེད། ངས་ད་གིན་ལབ་པ་ནང་བཞིན། ང་ཚོ་གི་རྒྱལ་དར་རྫིག་པོ་འདི་སོ་སོའི་རྒྱལ་ས་ལ་སློང་ཡ་ཡོད་མ་རེད། ང་ཚོའི་རྒྱལ་དར། ང་ཚོའི་རྒྱལ་ས་ལ། ང་ཚོའི་ཕོ་བྲང་པོ་ཏ་ལ་ལབ་ཡ་དེ་ཕོ་བྲང་རྫིག་པོ་དེ་གི་ཐོག་ལ་སྐར་ལྔའི་དར་དམར་སློང་བྱས་ནས་བསྡད་ཡོད་རེད། ད་ལྟ་དེ་ང་ཚོས་བརྗེད་རུང་གི་མ་རེད། དེའི་ན་ཚ་དེ་དགོས་ཀྱི་རེད། དེའི་ཤ་འཁོན་དེ་དགོས་ཀྱི་རེད། དེའི་ཚོར་བ་དེ་དགོས་ཀྱི་རེད། དེའི་ཚོར་བ་དེ་ཡོད་ཡིན་ན་འགན་དེ་འཁྱེར་གྱི་རེད། བསྟན་པ་དར་རྒྱས་ལ་དེ་དཔེ་མཚོན་གཅིག་རེད། ང་ཚོ་གི་སྤྱི་ཚོགས་དྲ་ལམ་ཁག་ལ་མི་རེ་གཅིག་གིས་ཞེ་བདེ་བོ་གསུང་གི་ཡོད་རེད། བསམ་ཚུལ་མ་མཐུན་པ་གསུང་ཆོག་གི་རེད། དམངས་གཙོ་རེད། རང་དབང་རེད། ཡིན་ན་ལས་བསམ་ཚུལ་གསུང་བའི་སྐབས་ལ་ལྷག་པར་དུ་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་བསམ་ཚུལ་གསུང་བའི་སྐབས་ལ་འཐབ་རྩོད་ལ་འགན་འཁྱེར་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། རེ་གཅིག་གིས་དེང་སང་སྤྱི་ཚོགས་དྲ་ལམ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཙན་གྱི་ལས་འགུལ་རང་དབང་ལུང་པ་གི་ཁྲོམ་ལམ་ལ་མར་ཐོན་བྱས་ནས་རང་བཙན་རག་གི་མ་རེད། དེ་འདྲའི་གི་སེམས་ཤུགས་ཡོད་པ་ཡིན་ན་བོད་ལ་ཕར་ལོག་རྒྱུགས། ཁྱེད་རང་ཚོ་རང་བཙན་གྱི་ལས་འགུལ་སྤེལ་ག་ལ། དེ་འདྲ་གསུང་མཁན་སྤྱི་ཚོགས་དྲ་ལམ་ལ་གང་ལ་གང་འཚམ་གྱི་ཡོད་རེད། གདོང་པ་བསྟན་ཕོད་མཁན་བསྟན་མི་ཕོད་མཁན་རེ་གཅིག་ཡོད་རེད། ངས་དེ་ཚོའི་གྲས་དེ་ལ་དེ་རིང་འདི་ཉིན་ལོ་སར་ཚེས་པ་1་ལ་རྣམ་པ་ཚོ་ལ་ངས་འབོད་སྐུལ་ཞུ་ཡ་ལ། རྣམ་པ་ཚོ་བཀའ་མོལ་དེ་འདྲ་གསུང་བའི་སྐབས་ལ་སོ་སོ་བོད་པ་ཅིག་ཡིན་པ་དེ་མ་བརྗེད་པ་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། དང་པོ་དེ། གཉིས་པ་དེ་སོ་སོ་བཙན་བྱོལ་རང་དབང་ལུང་པ་ལ་ག་རེ་བྱས་ནས་སླེབས་ཡོད་པ་དེ་མ་བརྗེད་པ་དགོས་ཀྱི་རེད་ཟེར་ཞུ་གི་ཡོད། གསུམ་པ་དེ་ང་ཚོ་59་ལ་དང་པོ་སྐྱབས་བཅོལ་ལ་ཡོང་ཡ་དེ་ག་རེ་བྱས་ཏེ་ཡོང་བ་རེད། དེ་མ་བརྗེད་པའི་ཐོག་ནས་བཀའ་མོལ་གསུང་ཡ་དེ་གལ་ཆེན་པོ་ཞེ་པོ་རེད། གནད་དོན་དེའི་སོང་དེ་སེམས་པ་ནས་མ་བརྗེད་པ་ཡིན་ན་སྐད་ཆ་དེ་ཚོ་ཐོན་གི་མ་རེད། ངོ་ཚ་ཅིག་ཡོང་གི་རེད། ངས་དེའི་གནད་དོན་སོང་དེའི་ཐོག་ལ་ངས་བསམ་ཚུལ་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་འཐབ་རྩོད་ཀྱི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་ལོག་པ་བཤད་ནས་མི་མང་པོ་ཅིག་དང་སྤྱི་ཚོགས་ཀྱི་ནང་ལོགས་ལ་བསམ་ཚུལ་ལོག་པ་ཅིག་གོ་བ་ལོག་པ་ཅིག་སློབ་གསོ་ལོག་པ་ཅིག་འགྲོ་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་རྣམ་པ་ཚོ་ལ་དེ་འདྲ་གི་བཀའ་མོལ་གསུང་བསྡད་མཁན་ཚོ་ཞུ་ཡ་ལ། རང་དབང་ལུང་པ་ལ་ལས་འགུལ་སྤེལ་ན་ལས་སླ་བོ་ཞེ་པོ་ཡོད་ཅེས་རྣམ་པ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོས་འཛིན་བྱེད་མཁན་དེ་ཚོ་ལས་འགུལ་ལ་རྩ་བ་ཉིད་ནས་མཉམ་ཞུགས་བྱེད་མ་མྱོང་བ། དེ་རིགས་ཀྱི་ལས་འགུལ་ལ་འགན་འཁྱེར་ནས་འགོ་ཁྲིད་མ་མྱོང་བ་གི་མི་དེ་ཚོ་གིས་ལབ་ཀྱི་ཡོད་རེད། ལས་འགུལ་གྱི་ནང་ལོགས་ལ་སོ་སོ་གི་ཆ་ཤས་ལེན་འགོ་ཁྲིད་བྱས་པ་ཡིན་ན་སྐད་ཆ་དེ་ཚོ་ཐོན་གི་མ་རེད་ཁ་ནས། རང་དབང་ལུང་པ་ལ་ལས་འགུལ་སྤེལ་བའི་སྐབས་ལ། བོད་ནང་ལོགས་ལ་སྤེལ་བ་ནང་བཞིན་གྱི་ཚེ་སྲོག་ཤོར་འགྲོ་ཡ་གི་དཀའ་ངལ་ཡོད་མ་རེད་དེ། རང་དབང་ལུང་པ་ལ་ལས་འགུལ་སྤེལ་བའི་སྐབས་ལ་ཡིན་ན་བློས་གཏོང་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་ན། མི་ཡི་བློས་གཏོང་བྱེད་ཕྱོགས་དེ་ལ་གུས་ཞབས་མེད་པ་ལ་ད་དུང་ཁ་རྡུང་གཏོང་ཡ་དེ་ཁྱེད་རང་ཚོ་མ་རབས་ཀྱི་སྐད་ཆ་རེད་ཟེར་ངས་དེ་ཞུ་གི་ཡོད། དེ་ང་ལས་འགུལ་བ་ཅིག་ཡིན་པའི་ཆ་ནས་དེ་ཞུ་ཡ་གི་སྤོབས་པ་ཡོད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔེ་ཆ་བཞག་ན་བསྟན་པ་དར་རྒྱས་ཀྱིས་མི་ལོ་10་ལ་ལས་འགུལ་འདི་རྒྱུན་འཁྱོངས་པའི་སྐབས་ལ་མི་ལོ་10་ལ་ལོ་གསར་ཡོད་མ་རེད། དེ་རང་དབང་ལུང་པ་ལ་བྱེད་ཀྱི་ཡོད་རེད། དེ་ལས་སླ་བོ་ཅིག་རེད་པས། ཁྱེད་རང་ཚོ་ནང་བཞིན་ཉི་མ་གཅིག་ལས་འགུལ་གྱི་ཆེད་དུ། རང་བཙན་གྱི་ཆེད་དུ། བོད་ཀྱི་ཆེད་དུ་སྐད་འབོད་བྱེད་མ་དགོས་པ། གོམ་བགྲོད་བྱེད་མ་དགོས་པ། ཟས་བཅད་ངོ་རྒོལ་བྱེད་མ་དགོས་པ། ད་དུང་དེ་འདྲའི་གི་ལས་འགུལ་སྤེལ་མཁན་ལ་ཁ་རྡུང་གཏོང་བྱས་ནས་ལས་འགུལ་སྤེལ་གྱི་ཡིན་ན་བོད་ལ་ཕར་ལོག་རྒྱུགས་ལབ་མཁན་དེ་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཟེར་ཞུ་གི་ཡོད་དེ། བསྟན་པ་དར་རྒྱས་འདྲ་བོ་ཆ་བཞག་པ་ཡིན་ན་མི་ལོ་10་ལ་ལས་འགུལ་དེ་རྒྱུན་འཁྱོངས་ནས་དེ་རིང་བར་དུ་སླེབས་ཡོད་རེད། དེ་རིང་འདི་ནིའུ་ཡོག་གྲོང་ཁྱེར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་སླེབས་ཡ་དེ་གདན་འདྲེན་ཞུས་ཡིན་མཁན་ཡོད་མ་རེད་ད། གནམ་གྲུ་གི་འཛིན་བྱང་བཏོག་ཡིན་མཁན་ཡོད་མ་རེད་ད། སྦྱིན་བདག་ཡོད་མ་རེད་ད། སོ་སོའི་འབའ་ཧོག་ནང་ནས་འགྲོ་སོང་གཏོང་བྱས་ནས། ཨོ་སི་ཁྲུ་ལི་ཡ་ནས་ཨ་རིའི་བར་དུ་སོ་སོའི་འགྲོ་སོང་གཏོང་ནས་ཡོང་གི་ཡོད་རེད། འགྲོ་སོང་གཏོང་ཡ་གཅིག་པུ་མ་རེད། ཉི་མ་རེ་རེ་གི་དུས་ཚོད་དེ་དངུལ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་འདྲ་བོ་ཅིག་ནི་སོ་སོ་གི་འཚོ་བ་གི་ཆེད་དུ་ཚོང་ལས་གཉེར་མཁན་ཅིག་རེད། ཚོང་ལས་གཉེར་མཁན་ཅིག་གིས་ཉི་མ་གཅིག་བློས་གཏོང་བ་ཡིན་ན་དངུལ་བློས་གཏོང་དགོས་རེད། དེ་ཧ་གོ་དགོས་རེད། རང་དབང་ལུང་པ་ནས་ལས་འགུལ་སྤེལ་དུས་ཞེ་པོ་ཅིག་ལས་སླ་བོ་ཡིན་པ་གི་ཁ་རྒྱག་པ་བཤད་མཁན་དེ་ཚོ་ད་ཁ་རྒྱག་པ་མ་ཤེས་ཞུ་དགོས། ཁྱོད་རང་ཚོ་བོད་པ་ཡིན་པའི་གི་གདོང་པ་ཅིག་ཡོད་ན། བོད་པ་ཡིན་པའི་ངོ་ཚ་ཅིག་དང་འགན་སེམས་ཅིག་ཡོད་ན། སོ་སོའི་ལས་འགུལ་སྤེལ་ཐུབ་གི་མེད་པ་ཡིན་ན་ལས་རང་དབང་ལུང་པ་ལ་ལས་འགུལ་སྤེལ་མཁན་ལ་ཁ་རྡུང་གཏོང་ཡག་གི་ཐོབ་ཐང་དེ་ཁྱེད་རང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ངས་དེ་ཞུ་གི་ཡོད། དེ་རིང་འདི་ལ་ལས་འགུལ་གོ་སྒྲིག་བྱེད་ཡ་དེ་འདྲ་བོ་ཆགས་ཡིན་ན་ཚེ་བརྟན་ལྷ་རྒྱལ་དང་དབང་འདུས་ཁོ་ཚོ་མི་སྒེར་གྱི་འགྲོ་སོང་གཏོང་ནས་བྱེད་ཀྱི་ཡོད་རེད། འདི་འདྲ་གི་འཕྲེད་དར་རེ་རེ་བཟོ་ཡ་ལ་སྒོར་མོ་བརྒྱ་ཆ་ཁ་འགྲོ་གི་ཡོད་རེད། རེད་བ། བསམ་བསམ་གྱི་ཡོད་རེད། འགུལ་སྤེལ་འདི་ཞེ་པོ་ཅིག་ལས་སླ་བོ་ཡིན་པ་འདྲ་བོ། ཧ་ལམ་སྦྱིན་བདག་ཡོད་པ་འདྲ་བོ་ཡོད་མ་རེད་ད། ཚོགས་པ་སྒྲིག་འཛུགས་ཅིག་ཡིན་ན་དངུལ་ཅིག་ཡོང་མདོག་ཁ་པོ་རེད། མི་ཉུང་ལ་མ་ཐུབ་པའི། མི་སྒེར་གྱི་ལས་འགུལ་སྤེལ་བའི་སྐབས་ལ་སྒེར་གྱི་འབའ་བོ་གཏོགས་དགོས་ཀྱི་ཡོད་རེད་མ་གཏོགས་སུ་གང་གིས་ཡང་སྤྲད་མཁན་ཡོད་མ་རེད། དེ་ལ་གུས་ཞབས་བྱེད་དགོས་ཀྱི་རེད་དེ། ཧ་གོ་དགོས་ཀྱི་རེད་དེ། ང་ཚོ་ཆོས་ལ་དད་པ་ཡོད་ན་འདྲ་མེད་ན་འདྲ་ང་དེར་ཁྱད་པར་གང་ཡང་མེད། ཡིན་ན་མི་རིགས་ལ་ལ་ཞེན་ལབ་དེ་དགོས་ཀྱི་རེད། ཆོས་ལ་དད་པ་ལབ་དེ་སྒེར་གྱི་ཐོབ་ཐང་ཅིག་རེད། ང་ཡི་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་རོ། ཡིན་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱལ་ཁབ་ལ་རྒྱལ་ཞེན་མེད་པ་ཡིན་ན་ང་ཚོ་ལ་དག་གི་མ་རེད། ང་ཚོའི་གནས་སྟངས་ག་རེ་ཆགས་འདུག་ད་ལྟ་འདི་ང་ཚོ་གི་དེ་ལ་སྐུ་པར་གྱི་ཟིན་འདུག་དེ། བསྟན་པ་དར་རྒྱས་ལགས་ཀྱིས་འདི་པར་སྐྲུན་བྱས་ནས་སྐུ་པར་ད་ལྟ་ཆོས་དབྱིངས་མཁས་གྲུབ་ལགས། ཁོ་རང་འདི་འདྲའི་གི་ན་གཞོན་ཅིག་བོད་རང་དབང་རང་བཙན་གྱི་ཆེད་ལ། རྒྱ་མིའི་ཚེ་བཙོན་གྱི་ཁྲིམས་ཐག་བཅད་ཀྱི་ནི་བཙོན་ཁང་ནང་ལ་ཡོད་རེད་ད་ལྟ། མི་ལོ་20་ལ་བརྒལ་བ་བཙོན་ཁང་ནང་བསྡད་ཚར་རྒྱུ་ཅིག་བསྟན་པ་དར་རྒྱས་ལགས་ཁོ་རང་གི་བཙོན་གྲོགས་ཅིག་འདི་དང་འདི་འདྲ་བའི་གི་ལོ་རིང་ཐུང་མང་པོ་གི་ཆབ་སྲིད་བཙོན་པ་ད་ལྟ་ཡང་བཙོན་ཁང་ནང་ལ་བསྡད་ཡོད་རེད། ང་ཚོས་དེ་ཚོ་བརྗེད་རུང་གི་མ་རེད། ང་ཚོའི་ལོ་གསར་ལ་ག་རེ་རེད་དོན་དག་ངའི་སྐད་ཆ་དེ་གཅིག་བྱས་ན་རིང་པོ་ཆགས་མདོག་ཁ་པོ་རེད། འདི་འཐབ་རྩོད་ཀྱི་ཆེད་དུ་ཡིན་པའི་ཆ་ནས་ངས་བཤད་ཡ་ཡིན་རེད་པ། ལོ་གསར་ལ་དེ་ནང་མི་ལྷན་འཛོམས་བྱེད་ཡ་གི་དུས་ཚོད་ཅིག་རེད། ང་ཚོ་བོད་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ཚར་བའི་རྗེས་ལ་ང་ཚོ་ལ་ཆ་ཚང་བའི་ལོ་གསར་ཅིག་ཡོད་རེད་ཡོད་མ་རེད། ང་ལ་མེད། ང་མིའི་ལུང་པ་ལ་སྐྱབས་བཅོལ་ལ་གྱར་བྱས་ནས་མི་ལོ་20་བརྒལ་སོང་། དེའི་རིང་གོང་ལ་ང་ལ་ཆ་ཚང་བའི་ལོ་གསར་ཅིག་མེད། ངའི་ཕ་མ་གཅིག་པ་གི་གཉེན་ཉེ་རིང་ཚང་མ་བོད་ནང་ལ་ལྷག་ནས་ང་ལ་ཆ་ཚང་བའི་ལོ་གསར་ཅིག་མེད། ང་ལ་ཐབས་སྐྱོ་དེ་ག་རེ་བྱུང་ཡོད་རེད། རིག་གནས་གསར་བརྗེ་གི་གཡས་གཡོན་ལ་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་ཁ་ཤས་ལོ་30་20་བཙོན་ཁང་ནང་ལོགས་ལྷག་ཅིག་ལོ་20་30་ལ་ཕ་མ་སྤུན་མཆེད་ལ་ཐུག་ཡོད་མ་རེད། བཟའ་ཚང་བུ་ཕྲུག་ལ་ཐུག་ཡོད་མ་རེད། བཙོན་ཁང་ནང་ལོགས་ལ་ལོ་20་30་བསྡད་དགོས་ཀྱི་ཡོད་རེད། དེ་ཚོ་ལ་མཉམ་འཛོམས་ཀྱི་ལོ་གསར་གཏོང་ཡ་རག་ཡོད་མ་རེད། མདོར་བསྡུས་ན་ང་ཚོ་རྒྱལ་ཁབ་ཤོར་ཚར་བའི་རྗེས་ལ་ང་ཚོ་ལ་ཆ་ཚང་བའི་མཉམ་འཛོམས་ཀྱི་ལོ་གསར་ཅིག་ཡོད་མ་རེད། དེ་ཧ་གོ་དགོས་རེད་ང་ཚོ། ང་ཚོ་ལོ་གསར་གཏོང་ནི་སྐྱིད་པོ་ཡོད་རེད། ད་ལྟ་འདི་ལ་ཁྱེད་ཚོ་ཁ་ཤས་ཀྱི་སྐད་འབོད་ཀྱིས་ཕར་འགྲོ་གི་རེད། སོ་སོ་ང་འདྲ་བོ་ཡིན་ན་སོ་སོའི་བཟའ་ཟླ་བུ་མོ་མཉམ་དུ་ལོ་གསར་གཏོང་ཡ་ཡོད་རེད། ད་ད་ལྟ་འདི་རྒྱལ་གཅེས་དཔའ་བོ་ཆོས་དབྱིངས་མཁས་གྲུབ་ལགས་ཀྱི་བཟོ་འདྲ་བོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་བཙོན་ཁང་ནང་ལོགས་ལ་གྲངས་མེད་པ་ལྷག་བསྡད་རྒྱུ་དེ་ཚོ་ལ་ལོ་གསར་ག་བ་ཡོད་རེད། མཉམ་འཛོམས་ག་བ་ལ་ཡོད་རེད། དེ་སུའི་ཆེད་དུ་རེད། དེ་ང་ཚོས་ཧ་གོ་དགོས་རེད། ངས་དེ་རིང་འདི་ནས་ཚོར་བ་ཆེན་པོ་གི་ཐོག་ནས་ག་རེ་ཞུ་ཡ་ཡིན་ལབ་ན། རྒྱལ་གཅེས་དཔའ་བོ་ཆོས་དབྱིངས་མཁས་གྲུབ་ལགས་གཙོས་པའི་གི་ཁོང་དང་ཁོང་ལྟ་བུ་གི་ཆབ་སྲིད་བཙོན་པ་མང་པོ་ཅིག་དགྲ་བོ་རྒྱ་ནག་གི་བཙོན་འོག་ལ་ཚུད་ནས། ནང་མི་མཉམ་འཛོམས་མེད་པའི་གི་ནང་མི་དེ་ཚོ་ལ་ངས་གུས་འདུད་ཆེན་པོ་གི་ཐོག་ནས་དེ་རིང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། སྡིངས་ཆ་འདིའི་ཐོག་ནས། དེ་ནས་ངས་ད་གིན་སྐད་ཆ་དེ་གི་མཇུག་སྐྱོང་བ་ཡིན་ན། རང་དབང་ལུང་པ་ལ་ལས་འགུལ་སྤེལ་ན་རང་བཙན་རག་གི་མ་རེད། རང་བཙན་ལེན་ཡ་ཡིན་ན་བོད་ལ་ཕར་རྒྱུགས་ལབ་མཁན་དེ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་59ལ་ག་རེ་བྱེད་ག་སླེབས་པ་རེད། འོ་ན་ལས་འགུལ་སྤེལ་ཡ་མིན་ན། 59ལ་རང་དབང་ལུང་པ་ལ་ཡོང་ཡ་དེ་རང་དབང་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་རང་དབང་ལུང་པ་ལ་ལས་འགུལ་སྤེལ་གི་ཡིན་ལབ་ཀྱི་སླེབས་ཡོད་མ་རེད་པས། དེ་59ལ་ཡོང་མཁན་མགོ་ནས་གཞུག་བར་ཚང་མ་གི་དམིགས་ཡུལ་དེ་དམ་བཅའ་མ་རེད་པས། ང་ཚོས་དེའི་མཇུག་སྐྱོང་དགོས་རེད། འོ་ན་དེ་ནག་ཉེས་རེད་པས། དེ་ཧ་གོ་དགོས་རེད་ང་ཚོ། 59ལ་རང་དབང་ལུང་པ་ལ་སྐྱབས་བཅོལ་ཡོང་ཡ་དེ་རང་དབང་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་རང་དབང་ལུང་པ་ནས་འཐབ་རྩོད་བྱེད་ཀྱི་ཡིན་ལབ་ཀྱི་ནས་སླེབས་ཡོད་རེད་བ། དགྲ་བོ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ལས་འགུལ་སྤེལ་ས་མེད་པའི་རྒྱུ་མཚན་གྱིས་རང་དབང་ལུང་པ་དེ་བདམས་ཀྱི་ནས་ཡོང་རེད་བ་ང་ཚོ། ད་ད་ལྟ་དེའི་ལས་འགུལ་སྤེལ་མཁན་ཚོ་ལ་ཁ་རྡུང་གཏོང་ཡ་ཐོབ་ཐང་སྤྱི་ཚོགས་ལ་ག་བ་ནས་རག་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་བར་ལ་བསམ་ཚུལ་མ་མཐུན་པ་ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད། རང་དབང་རེད། དམངས་གཙོ་རེད། མི་ཚང་མ་བསམ་བློ་གཅིག་པ་ཡོང་ཐུབ་ཀྱི་མ་རེད། ཡིན་ན་ལ་ང་ཚོ་ལ་ཐུན་མོང་ལ་གཞི་རྒྱག་ས་ཞིག་དགོས་ཀྱི་རེད། གཞི་རྒྱག་ས་དེ་ག་རེ་ལབ་ན། བོད་སྤྱི་ལ་འགན་འཁུར་བའི་གི་བསམ་བློ། ལས་རྒྱུ་འབྲས་ཆུ་ལ་གཡུག་རུང་གི་མ་རེད། སྐྱག་རྫུན་བཤད་པ་ཡིན་ན་ལས། ཧམ་པ་བཤད་པ་ཡིན་ན་ལས། རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཧམ་པ་དང་སྐྱག་རྫུན་བཤད་ཡ་ཡོད་མ་རེད། ངས་ད་ལྟ་དེ་ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད། ད་གིན་ཆབ་ ཆབ་སྲིད་བཙོན་ཟུར་བློ་བཟང་སྦྱིན་པ་ལགས་ཀྱིས་རྟའུ་བློ་བཟང་སྦྱིན་པ་ལགས་ཅིག་ལབ་སོང་། བཙན་བྱོལ་ནང་ལོགས་ལ་རྒྱ་མིའི་ལག་པ་བརྐྱངས་བྱས་ནས། འཐབ་རྩོད་ཀྱི་ལས་འགུལ་སྤེལ་བསྡད་མཁན་དེ་ཚོ་གི་སེམས་ཤུགས་བཅག་ཡག་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད་ལབ་སོང་། དེ་ཚོའི་གྲས་དེ་རེད་ད་སེམས་ཤུགས་བཅག་མཁན། ལས་འགུལ་སྤེལ་གྱི་ཡིན་ན་བོད་ལ་ཕར་ལོག་རྒྱུ། རང་དབང་ལུང་པ་ལ་རང་བཙན་གྱི་ལས་འགུལ་སྤེལ་ནས་རང་བཙན་རག་གི་མ་རེད་ལབ་མཁན་རེད་ཀྱི་འདུག་ཨ། ཨོ་དེ་ཚོའི་གྲས་དེ་གི་སེམས་ཤུགས་བཅག་གི་ཡོད་རེད། ཡིན་ན་ལས་འཐབ་རྩོད་འགོ་ཚུགས་མཁན་ཚོ་སེམས་ཤུགས་བཅག་གི་མ་རེད། མི་ཕར་ཕྱོགས་དེ་སེམས་ཤུགས་ཆག་གི་ཡོད་མེད་ལ་མ་ལྟོས་པར་སོ་སོ་བོད་པ་ཅིག་རེད་པ། བོད་པ་ཡིན་པའི་ཆ་ནས་བོད་པ་ཅིག་གི་སྐད་ཆ་བཤད་ཡ་རེད་མ་རེད་དེ། རང་བཙན་གྱི་འཐབ་རྩོད་བྱེད་ཡ་ནི་བོད་ལ་ལོག་རྒྱུ། རང་དབང་ལུང་པ་ནས་རང་བཙན་རག་གི་མ་རེད་ལབ་དེ་ང་ཚོས་བཤད་ཡ་ཅིག་རེད་པས། དེ་འདྲ་གི་བཀའ་མོལ་ཞུ་མཁན་དེ་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་ན། སྐྱབས་བཅོལ་ལབ་དུས་ཨར་སི་ཁྱེར་ཡོད་རྒྱུ་རེད། ཡོ་རོབ་ལ་བསྡད་ཀྱི་ཡོད་ན་ཨ་རི་ལ་བསྡད་ཀྱི་ཡོད་ན། རྒྱལ་ཁབ་གཞན་དག་ཅིག་གི་མི་སེར་ལག་འཁྱེར་ཁྱེར་ཡོད་རྒྱུ་རེད། ཁྱེད་ཚོ་ལ་ཡིག་ཆ་དེ་གང་འདྲ་བྱས་ནས་རག་སོང་། བོད་ལ་དཀའ་ངལ་ཡོད། རང་དབང་མི་འདུག་རྒྱལ་ཁབ་འཕྲོག་སོང་། འཐབ་རྩོད་ཀྱི་ཆེད་དུ་སླེབས་ལབ་བྱས་ནས་ཡིག་ཆ་ཞུས་ཡོད་པ་ཁྱེད་ཚོ་གིས། ཁྱེད་རང་ཚོ་གིས་ང་ཚོ་ལ་ཁ་རྡུང་གཏོང་བ་དང་མཉམ་དུ་སོ་སོས་སོ་སོ་ལ་ངོ་ཚ་ཕབ་ཀྱི་ཡོད་རེད། སྨ་ར་ཕབ་ཀྱི་ཡོད་རེད། དམའ་འབེབས་བྱེད་ཀྱི་ཡོད་རེད། དེ་ཧ་གོ་གི་རེད། ག་རེ་བྱས་ནས་ལབ་ན། ཁྱོད་རང་གི་ཡིག་ཆ་ཞུས་དུས་རང་དབང་དང་འཐབ་རྩོད་མེད་མཁན་ནི་ཞུས་ཡོད་རེད་བ། ད་ལྟ་ཁྱོད་རང་གི་རང་དབང་དང་འཐབ་རྩོད་བྱེད་མཁན་ལ་ཁ་རྡུང་བཏང་གི་ཡོད་རེད་བ། ཏག་ཏག་བསྡད་སོང་དེ། དེ་ནས་ཡིན་པའི་ཆ་ནས་ང་ཚོ་བར་ལ་བསམ་ཚུལ་མ་མཐུན་པ་ག་ཚད་ཡོད་པ་ཡིན་ན། སུའི་ཤོག་ཁག་ཡིན་མིན་ལ་མ་ལྟོས་པའི་ང་ཚོ་ཐུན་མོང་གི་གཞི་འཛིན་ས་དེ་བོད་ཀྱི་རྩ་དོན་ལ་དེ་དོར་ན་རྩ་བ་ཉིད་ནས་འགྲིག་གི་མ་རེད། མི་བྱེ་བྲག་པ་སུ་ལ་རྒྱབ་སྐྱོར་བྱས་ན་འགྲིག་གི་རེད། རེད་བ། བཀྲ་ཤིས་ལ་རྒྱབ་སྐྱོར་བྱས་ན་འདྲ། བསྟན་འཛིན་ལ་རྒྱབ་སྐྱོར་བྱས་ན་འདྲ། སུ་ལ་བྱས་ན་འགྲིག་གི་རེད་བ། ཡིན་ན་ལས་ཤོག་ཁག་ག་རེ་ཡིན་མིན་ལ་མ་ལྟོས་པའི་ང་ཚོ་ཐུན་མོང་གི་འགན་དེ་ག་རེ་ལབ་ན། འདི་རྒྱལ་དར་འདི་རེད། ང་ཚོའི་ཚད་བཙུགས་ས་དེ། འདི་ལས་མཐོ་བ་ང་ཚོ་ལ་གང་ཡང་ཡོད་མ་རེད། འདི་ལ་ལག་ཐག་པ་ཅིག་དགོས་ཀྱི་ཡོད་རེད། བོད་རྒྱལ་ཁབ་ཀྱི་རྒྱལ་དར་འདི་གི་ཆེད་དུ་དཔའ་བོ་དཔའ་མོ་ག་ཚད་ཀྱི་ཚེ་སྲོག་བློས་གཏོང་ཚར་བ་རེད། འདིའི་འོག་ལ་ང་ཚོ་ཚང་མ་འཚོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་བོད་གཅིག་སྒྲིལ་བྱེད་ཡག་གི་ལམ་ཁ་དེ་རེད། ང་ཚོ་སྤྱི་ཚོགས་གང་འདྲ་ཅིག་ནང་ལ་རྙོག་དྲ་མེད་པ་ཡོང་གི་མ་རེད། རྙོག་དྲ་ཡོང་གི་རེད། ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། དེ་སྐད་ཧ་ལས་ཡོད་མ་རེད། ཡིན་ན་ལས་རྒྱལ་ཁབ་ལ་ཐུག་ཡོང་བའི་སྐབས་ལ། ཐུན་མོང་གི་ལམ་ཁ་དེ་ལ་འགྲོ་ཐུབ་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ང་ཚོ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་དམ་བཅའ་ཅིག་ག་རེ་བཞག་དགོས་ཀྱི་ཡོད་ཟེར་ན། དེ་རིང་གི་ལོ་གསར་ནས་བཟུང་སྟེ། རྒྱལ་དར་འདི་གི་འོག་ལ་རྒྱལ་ཁབ་ཀྱི་འཐབ་རྩོད་ལ་ཐུག་ཡོང་བའི་སྐབས་ལ་སུས་ལས་འགུལ་སྤེལ་གྱི་ཡོད་ན་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་ཅིག་མཉམ་ཞུགས་བྱེད་ཐུབ་ཡ་ཅིག་གཡས་ཕྱོགས་ཡིན་གྱི་ཡོད་ན་འདྲ། གཡོན་ཕྱོགས་ཡིན་གྱི་ཡོད་ན་འདྲ། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ། རང་དབང་རང་བཙན་གྱི་འཐབ་རྩོད་བྱེད་ཡ་གི་ཆེད་དུ། དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་གོམ་པ་རྒྱབ་ཐུབ་པ་ཅིག་བྱུང་བ་ཡིན་ན་དེ་འགྲིག་གི་ཡོད་རེད། ད་ང་ཚོ་དེ་ང་ཚོའི་ལས་འགན་ཆགས་བསྡད་ཀྱི་རེད། སྟོབས་ཤུགས་ཆགས་བསྡད་ཀྱི་རེད། མདུན་ལམ་ཆགས་བསྡད་ཀྱི་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་མཐའ་མ་དེ་ལ་ད་བསྟན་པ་དར་རྒྱས་ལ་འདྲ་བོ་ཆ་བཞག་ན། ཁོ་རང་གི་རྩ་བའི་གི་ལས་འགུལ་འདི་རྡ་རམ་ས་ལ་གི་ཆོལ་གསུམ་དཔའ་བོའི་རྡོ་རིང་གི་མདུན་ནས་འགོ་བཙུགས་བཞག་རྒྱུ་ཆགས་ཀྱི་ཡོད་རེད། ཨོ་སི་ཁྲུ་ལི་ཡ་ཕར་སླེབས་ཚར་བའི་རྗེས་ལ། རྒྱལ་ཁབ་དེ་གི་མངའ་སྡེ་དང་གྲོང་ཁྱེར་མང་པོ་ཅིག་ལ་སྐོར་སྐྱོད་བྱས་ནས་ལས་འགུལ་དེ་སྤེལ་ཡོད་རེད། ད་རྒྱལ་ཁབ་གསུམ་པ་ཅིག་ལ་སླེབས་བྱས་ནས་ཨ་རི་ནས་ལས་འགུལ་དེ་སྤེལ་གྱི་ཡོད་རེད། མ་འོངས་པ་ཁོ་རང་གི་འཆར་གཞི་ལ་འཛམ་གླིང་ཁྱོན་ཡོངས་ལ་རྒྱལ་སྤྱིའི་ཁྱོན་ཡོངས་ལ་ལས་འགུལ་འདི་སྤེལ་ཐུབ་ཡག་གི་དམིགས་ཡུལ་ཅིག་ཡོད་པ། འཆར་གཞི་འཆར་སྣང་ཅིག་ཡོད་པ་དེ་ང་ཚོ་བོད་པ་ཚང་མ་གིས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ། རོགས་པ་བྱེད་དགོས་ཡ། མཉམ་ཞུགས་བྱེད་དགོས་ཡ་དེ་ལས་འགན་ཆགས་བསྡད་ཀྱི་ཡོད་རེད། དངོས་སུ་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ་ཡིན་ན་ལས། དངོས་གནས་ཀྱི་ཅིག་ཞལ་འདེབས་སྤྲད་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ལས་འགུལ་འདི་རིགས་སྤེལ་བའི་སྐབས་ལ་འགྲོ་སོང་ག་ཚོད་ཡོད་པ་དེ་ངས་ད་གིན་ཞུས་སོང་ཨ། ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་འགྲོ་སོང་ཡོད་རེད་དེ། དེ་གལ་ཆེན་པོ་དཔེ། དེ་ག་ནང་བཞིན་ཁོ་རང་གི་ལས་འགུལ་གྱི་ཆ་ཤས་གལ་ཆེན་པོ་བྱས་ཏེ་ད་ལྟ་ཁོ་རང་གི་ཆབ་སྲིད་བཙོན་པ་གི་བཙོན་རོགས་རྒྱལ་གཅེས་དཔའ་བོ་ཆོས་དབྱིངས་མཁས་གྲུབ་ལགས་གློད་གྲོལ་ཐུབ་ཡག་གི་ཆེད་དུ་ད་ཁོ་རང་གི་ལས་འགུལ་སྤེལ་ཡག་གི་དགོངས་གཞི་དང་འཆར་གཞི་ཡོད་བསྡད་པ་དེ་ལ་ཡང་ང་ཚོ་གི་མཉམ་ཞུགས་བྱེད་དགོས་ཡ། རྒྱབ་སྐྱོར་བྱེད་དགོས་ཡ། མཐུན་འགྱུར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངས་ཁོ་རང་གི་མི་ལོ་10་ལ་རྒྱུན་འཁྱོངས་བའི་གི་ལས་འགུལ་ཨ་ནི་བོད་ནང་ལོགས་ལ་ཕར་ལོག་བྱས་ནས་ཅིག་བོད་པའི་རྩ་དོན་འཐབ་རྩོད་དང་བོད་མིའི་འགན་ཁུར་གྱི་གོ་རྟོགས་སྤེལ་ཡག་གི་ཆེད་དུ། བོད་པའི་རྒྱལ་དར། བཙན་བྱོལ་བོད་མིའི་བཅའ་ཁྲིམས། མ་འོངས་ཆབ་སྲིད་ལམ་སྟོན། རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་དང་བཀའ་སློབ་འཁྱེར་བྱས་ནས་བོད་ནང་ལོགས་ལ་ཕར་ཕྱིན་བྱས་ནས་བཙོན་ཁང་ནང་ལོགས་ལ་ལོ་དང་ཟླ་བ་གི་གྲངས་ཀ་ལ་དཀའ་སྡུག་མནར་གཅོད་མྱོང་བྱས་ནས། ད་དུང་ཡང་སེམས་ཤུགས་མ་ཆག་པ་བྱས་ནས་2008་ཀྱི་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོ་གི་ཡར་ལངས་ནང་ལོགས་ལ་མཉམ་ཞུགས་བྱས་ནས་བཙོན་ཁང་ནང་ལོགས་ལ་ཐེངས་མ་གཉིས་པ་འགྲོ་དགོས་ཡག་གི་གནས་སྟངས་བྱུང་རྒྱུ་གི་རྒྱལ་གཅེས་དཔའ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རང་དབང་ལུང་པ་ལ་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ལས་སོ་སོ་གི་འགན་དེ་མ་བརྗེད་པའི་ཐོག་ནས་དགྲ་བོ་དེ་མ་བརྗེད་པའི་ཐོག་ནས་མུ་མཐུད་བྱས་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། སེམས་གཏིང་ནས་བསྔགས་བརྗོད་ཡོད། དངོས་གནས་ཁོ་རང་ ཆབ་སྲིད་བཙོན་པ་ཚང་མ་གི་འདི་རིགས་ཀྱི་གནང་དགོས་ཀྱི་ཡོད་རེད་ད། དེ་གནང་དགོས་ཀྱི་རེད་ལབ་དུས་རྣམ་པ་ཚོ་གིས་ང་ཚོ་ལས་ལྷག་ཙམ་བློས་གཏོང་བྱས་བཞག་དུས་ད་དུང་ཡང་བློས་གཏོང་དགོས་ཀྱི་རེད་ལབ་ན་ཁ་ཧམ་པ་ཆགས་ཀྱི་ཡོད་ཀྱི་རེད་དེ། རྣམ་པ་ཚོ་གིས་མགོ་གཅིག་ཁྲིད། ལས་འགུལ་གཅིག་སྤེལ་བ་ཡིན་ན་ནུས་པ་ཁྱད་པར་བ་ཅིག་ཡོད་རེད། རྣམ་པ་ཚོ་གིས་བློས་གཏོང་གཞན་ལས་ལྷག་པ་ཅིག་བྱས་ཡོད་པའི་རྒྱུ་མཚན་གྱིས་ཆུ་ཚོད་8་ལ་ང་ཚོ་མི་དཀྱུས་མ་འདྲ་བོ་ཅིག་གིས་རྦད་དེ་བརྒྱ་ཕྲག་སྟོང་ཕྲག་ལས་ལྷག་པ་གི་ནུས་པ་ཅིག་ཆུ་ཚོད་8་ལ་ཡོད་པའི་ཆ་ནས། བསྟན་པ་དར་རྒྱས་ལགས་ནང་བཞིན་བཙན་བྱོལ་ནང་ལོགས་ལ་ཆབ་སྲིད་བཙོན་པ་ཟུར་པ་ད་བརྒྱ་ཕྲག་མང་པོ་ཕེབས་ཡོད་རེད། ཆབ་སྲིད་བཙོན་པ་ཟུར་པ་གི་མིང་ཐོག་ནས་ཨོ་སི་ཁྲི་ལི་ཡ་གཙོས་པའི་གི་ཐོབ་ཐང་ཅན་ནི་གནས་བབ་ཅིག་ཡང་རག་བསྡད་ཀྱི་ཡོད་རེད། ངེས་པར་དུ་དགོས་ཀྱི་ཡོད་རེད་རྣམ་པ་ཚོ་ལ། ཡིན་དེ་ཡིན་རྣམ་པ་ཚོ་དངོས་གནས་ཁོ་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་བ་རེད། དེ་ནང་བཞིན་ད་ལྟ་གོ་སྐབས་དང་མཐུན་རྐྱེན་ཁྱད་པར་བ་ཅིག་ཡོད་པ་དེ་ཡང་རྣམ་པ་ཚོ་དངོས་གནས་ཀྱི་གཞན་ལས་ལྷག་པ་གི་བེད་སྤྱོད་གཏོང་རྒྱུ་ནི་འཐབ་རྩོད་ལ་འགོ་ཁྲིད་རོགས་གྱིས། རྣམ་པ་ཚོ་བཙོན་ཁང་ཕྱི་ལོགས་དང་ནང་ལོགས་ལ་ཡོད་པའི་སྐབས་ཀྱི་འབོད་སྒྲ་དེ་མ་བརྗེད་པའི་ཐོག་ནས་རང་དབང་རང་བཙན་སླར་གསོ་གི་ཐོག་ལ་ནུས་པ་དང་འགོ་ཁྲིད་ཡག་གི་འབོད་སྐུལ་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཧ་ལོ།